ཉེ་སྔོན་ཡུ་རོབ་མཐུན་ཚོགས་ནས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་མཁན་གྱི་རྒྱ་ནག་འགོ་ཁྲིད་ཁག་ཅིག་གི་ཐོག་ལ་ཉེས་ཆད་བཏང་བར། རྒྱ་ནག་གཞུང་གིས་ཡུ་རོབ་མཐུན་ཚོགས་ལ་འཁོན་ལན་སློག་པའི་གནད་དོན་དང་འབྲེལ་ཏེ། ཟླ་བ་འདིའི་ཕྱི་ཚེས་28ཀྱི་ཉིན་ཡུ་རོབ་གྲོས་ཚོགས་ནང་དུ་རྒྱ་ནག་ཐོག་ལ་དམིགས་བསལ་གྱི་བགྲོ་གླེང་ལས་རིམ་ཞིག་སྐོང་ཚོགས་བྱས་ཡོད་པ་དང་། སྐབས་དེར་ཡུ་རོབ་མཐུན་ཚོགས་ཀྱི་ཕྱི་སྲིད་དང་བདེ་སྲུང་བློན་ཆེན་ཇོ་སི་བོ་རེལ་ལགས་ཀྱིས་གཙོས་པའི་གྲོས་ཚོགས་འཐུས་མི་30ལྷག་ནས། རྒྱ་ནག་གཞུང་གི་བྱ་སྤྱོད་འདི་ནི་ཡུ་རོབ་ཀྱི་དམངས་གཙོ་དང་སྨྲ་བརྗོད་རང་དབང་གི་རིན་ཐང་ལ་ཡང་མཐོང་ཆུང་ཁྱད་གསོད་བྱས་པ་ཞིག་རེད་ཅེས་རྒྱ་ནག་གཞུང་ལ་སྐྱོན་བརྗོད་ཤུགས་ཆེ་བྱས་ཏེ། རིང་མིན་རྒྱ་ནག་དང་ཡུ་རོབ་དབར་གྱི་ཚོང་འབྲེལ་གྱི་གྲོས་མཐུན་ལ་ཡང་ངོ་རྒོལ་བྱས་འདུག། They targeted 10 European individuals and four entities for participating in European Union decision-making process or for having ཡུ་རོབ་མཐུན་ཚོགས་ཀྱི་ཕྱི་སྲིད་དང་བདེ་སྲུང་བློན་ཆེན་སྐུ་ཞབས་ཇོ་སེབ་བོ་རེལ་ལགས་ཀྱིས་སྐབས་དེར་ཡུ་རོབ་གྲོས་ཚོགས་ནང་གི་རྒྱ་ནག་ཐོག་གི་བགྲོ་གླེང་ལས་རིམ་གྱི་དབུ་འབྱེད་གསུང་བཤད་ཐོག་ཉེ་སྔོན་རྒྱ་ནག་གཞུང་གིས་ཡུ་རོབ་མཐུན་ཚོགས་ལ་འཁོན་ལན་གྱི་ཚུལ་དུ། ཁྲིམས་མཐུན་གྱི་མང་ཚོགས་ཀྱི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་གོང་འཕེལ་བྱེད་མཁན་གྱི་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་10དང་། འབྲེལ་ཡོད་ཉམས་ཞིབ་པ་བཞི་བཅས་ཐོག་ལ་ཡང་ཉེས་ཆད་བཀལ་བ་དེ་ནི། རྒྱ་ནག་གཞུང་ལ་ཡང་དམངས་གཙོ་དང་ལྡན་པའི་ཡུ་རོབ་མཐུན་ཚོགས་ཀྱི་སྒྲིག་འཛུགས་དེ་ལྟ་བུའི་ནང་དུ། གྲོས་ཚོགས་འཐུས་མི་ཚོ་སྨྲ་བརྗོད་རང་དབང་ཙམ་མ་ཟད། གཞན་སུ་འདྲ་ཞིག་ལ་ཡང་སྐྱོན་བརྗོད་བྱེད་རྒྱུའི་རང་དབང་ཡོད་པའི་འགྲོ་ལུགས་དེ། རྒྱ་ནག་གཞུང་གིས་ཤེས་ཀྱི་མེད་པ་རེད་ཅེས་རྒྱ་གཞུང་ལ་ཟུར་ཟ་གནང་བ་མ་ཟད། Because China is a key economic and political player with whom continued engagement is needed. རྒྱ་ནག་དེ་བཞིན་རྒྱལ་སྤྱིའི་དཔལ་འབྱོར་དང་ཆབ་སྲིད། དེ་བཞིན་གོ་ལའི་གནམ་གཤིས་སོགས་ཀྱི་གནས་སྟངས་ཀྱི་ཆ་ནས་ཡུ་རོབ་མཐུན་ཚོགས་ནས་རྒྱ་ནག་དང་འབྲེལ་བ་མ་བྱེད་ཀ་མེད་ཡིན་པ་ཡིན་ན་ཡང་། ཡུ་རོབ་མཐུན་ཚོགས་ཀྱི་ངོས་ནས་རང་ཉིད་ཀྱི་གཞི་རྩའི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་རིན་ཐང་སྲུང་སྐྱོབ་ཀྱི་ཆོད་སེམས་དེ་མུ་མཐུད་ནས་སྲ་བརྟན་རྒྱུན་འཛིན་བྱེད་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། To engage with China about the relations with China. The European Union Council will take care of this relationship. We remain vigilant, trying to do at the same time this engagement that we cannot avoid, but being firm on the defense of our values. Beijing will not silence us and will not silence the fact that we are denouncing these arbitrary detentions, death penalty, and the fact that there is an impediment to freedom of expression as well as forced abortions in Xinjiang and in Tibet. སྐབས་དེར་གྲོས་ཚོགས་འཐུས་མི་ལྕམ་ཨི་ཟ་བེལ་སན་ཏོ་སི་ལགས་ཀྱིས་བོད་དོན་ལ་རྒྱབ་སྐྱོར་མཚོན་ཆེད་དུ་བོད་ཀྱི་རྒྱལ་དར་འཁོད་པའི་ཁ་རས་དང་སྐེ་ལ་ཁ་བཏགས་གོན་ནས། རྒྱ་ནག་ཐོག་གི་བགྲོ་གླེང་ལས་རིམ་དེའི་ཐོག་ལ་ཡང་ཆ་ཤས་བླངས་ཡོད་པ་རེད། དོན་དངོས་ཐོག་པེ་ཅིན་གཞུང་གིས་ང་ཚོ་ཁ་བཀག་ཐུབ་ཀྱི་མ་རེད་ལ། ང་ཚོས་ཁུ་སིམ་པོར་མ་བསྡད་པར། མུ་མཐུད་ནས་རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན་ནང་གི་མང་ཚོགས་ཐོག་ལ་ཁྲིམས་འགལ་གྱི་ཐོག་ནས་བཙན་ཁྲིད་བཀག་ཉར་དང་། སྲོག་ཁྲིམས་ཉེས་ཆད་བཀལ་བ། སྨྲ་བརྗོད་རང་དབང་རྡོག་རོལ་སོགས་ཀྱི་བྱ་སྤྱོད་སྤེལ་བཞིན་པར་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་མ་ཟད། ལྷག་པར་དུ་རྒྱ་ནག་གཞུང་གིས་ཡུ་རོབ་མཐུན་ཚོགས་ལ་འཁོན་ལན་སློག་པའི་བྱ་སྤྱོད་དེ་ནི། ཡུ་རོབ་མཐུན་ཚོགས་ཀྱི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་རིན་ཐང་ལ་བཙན་སྐུལ་བྱས་པ་ཞིག་རེད་ཅེས། རྒྱ་གཞུང་གི་བྱ་སྤྱོད་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཅེས་གསུངས་གནང་སོང་། The very Subcommittee on Human Rights of the European Parliament, these are a flagrant attack on democracy. We will not give in. We will not capitulate. The investment agreement with China will be fully opposed until these sanctions are མ་ཟད་ཁོང་གིས་ད་དུང་། ཇི་སྲིད་རྒྱ་ནག་གཞུང་གིས་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་དང་འབྲེལ་ཡོད་མི་སྣའི་ཐོག་ལ་བཀལ་བའི་ཉེས་ཆད་དེ་དག་ཕྱིར་འཐེན་མ་བྱས་པ་དེ་སྲིད་དུ། ཡུ་རོབ་མཐུན་ཚོགས་དང་རྒྱ་ནག་དབར་གྱི་ཚོང་འབྲེལ་གྱི་གྲོས་མཐུན་ལ་ཡང་མཐའ་གཅིག་ཏུ་ངོ་རྒོལ་བྱེད་རྒྱུ་ཡིན་ཞེས་གསུངས་པ་དང་ཆབས་ཅིག་དབང་ཆ་གཅིག་སྡུད་རིང་ལུགས་རྒྱ་ནག་ལྟ་བུས་ང་ཚོའི་ཐོག་ལ་ཡང་དུས་ནམ་ཡང་བཀའ་བཏང་བཅུག་གི་མིན་ཞེས་གསུངས་ཡོད་པ་རེད། Sale. To be able to speak with us on issues of trade, they will need to be able to speak about human rights issues as well. We will not allow a dictator to dictate our rules. སྤྱིར་སྔ་ལོའི་སྤྱི་ཟླ་12པའི་ནང་དུ་རྒྱ་ནག་དང་ཡུ་རོབ་མཐུན་ཚོགས་དབར་ཡང་ཚད་མཐོའི་ཚོང་འབྲེལ་གྱི་གྲོས་མཐུན་ཐོག་མཚན་རྟགས་བཀོད་ཡོད་ཅིང་། གྲོས་མཐུན་དེ་བཞིན་ཡུ་རོབ་གྲོས་ཚོགས་ནང་བགྲོ་གླེང་བརྒྱུད་དེ་གཏན་འབེབས་བྱས་ཏེ། རིང་མིན་སྤྱི་ལོ་2022ནང་དངོས་སུ་ལག་བསྟར་བྱེད་རྒྱུའི་འཆར་གཞི་ཡོད་པ་རེད། འོན་ཀྱང་ཉེ་སྔོན་སྤྱི་ཟླ་3པའི་ནང་དུ་ཡུ་རོབ་མཐུན་ཚོགས་ལ་ཡང་འཁོན་ལན་གྱི་ཚུལ་དུ་རྒྱ་ནག་གཞུང་གིས་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་དང་འབྲེལ་ཡོད་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་མི་སྣ་ཁག་གི་ཐོག་ལ་ཡང་ཉེས་ཆད་བཀལ་བའི་རྐྱེན་གྱིས། ད་ཆ་ཕྱོགས་གཉིས་བར་གྱི་ཚོང་འབྲེལ་གྱི་གྲོས་མཐུན་དེ་བཞིན་ལག་བསྟར་བྱེད་རྒྱུར་ཡུ་རོབ་གྲོས་ཚོགས་འཐུས་མིའི་རྒྱབ་སྐྱོར་ཐོབ་རྒྱུ་ཁག་པོ་ཆགས་ཡོད་པའི་གནས་སྟངས་ཆགས་འདུག། ཁེ་ཉིན་ཡུ་རོབ་གྲོས་ཚོགས་ནང་འཚོགས་པའི་རྒྱ་ནག་ཐོག་གི་བགྲོ་གླེང་ལས་རིམ་དེའི་ཐོག་ལ་ཡང་ཡུ་རོབ་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་གཞོན་ལྕམ་ཧ་ནེ་ནོ་མིན་ལགས་ཀྱིས། པེ་ཅིན་གཞུང་གིས་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་དང་འབྲེལ་ཡོད་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་མི་ཚང་མ་རྒྱ་ནག་ནང་བཀག་སྡོམ་བྱས་པ་དེ་ནི། རྒྱ་ནག་གཞུང་གིས་ཡུ་རོབ་གྲོས་ཚོགས་ཀྱི་འཐུས་མིའི་སྨྲ་བརྗོད་རང་དབང་དང་ ང་ཚོའི་ལྷན་ཚོགས་ཀྱི་ཉམས་ཞིབ་ལས་དོན་ཐོག་ལ་ཁྲིམས་འགལ་གྱི་ཐོག་ནས་ཐེ་བྱུས་བྱས་པའི་བྱ་སྤྱོད་ཞིག་རེད་ཅེས་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱས་ཡོད་པ་མ་ཟད། ཕྱིའི་རྒྱལ་ཁབ་ཞིག་གིས་ང་ཚོའི་ལས་དོན་ཐོག་ལ་ཡ་སྐུལ་མ་གཏོང་རྒྱུར་མོས་མཐུན་རྩ་བ་ནས་མེད་ཅེས་གསུངས་གནང་སོང་། At length, but we are kept by China from discussing its effects on human rights. And I am not willing to let a foreign country dictate me how to do my job as a member of parliament. And I don't think any one of you should accept that. And I'm not sure if we are clear on that across the board. Of its policy against human rights, which it has been pursuing ཡང་གྲོས་ཚོགས་འཐུས་མི་སྐུ་ཞབས་ཀ་ལིས་པུང་ཀིད་མོ་ལགས་ཀྱིས། ང་ཚོའི་ངོས་ནས་རྒྱ་ནག་གཞུང་གིས་བོད་དང་ཁུལ་དེའི་ནང་གི་གྲངས་ཉུང་མི་རིགས་ཚོའི་འགྲོ་བ་མིའི་ཐོབ་ཐང་སྤྱི་དང་། ཡང་སྒོས་མང་ཚོགས་ཀྱི་རིག་གཞུང་དང་སྐད་ཡིག་རང་དབང་རྡོག་རོལ་གྱི་སྲིད་བྱུས་ལ་སྐྱོན་བརྗོད་བྱས་པ་དེ་ནི་དོན་དངོས་ཤིག་ཡིན་པ་དང་། ཡུ་རོབ་མཐུན་ཚོགས་ནི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་ཐོག་ཚད་མཐོའི་སྲུང་སྐྱོབ་གོང་འཕེལ་དང་རྒྱུན་འཁྱོངས་བྱེད་མཁན་ཞིག་ཡིན་པའི་ཆ་ནས། རྒྱ་ནག་གཞུང་ལ་ངེས་པར་དུ་བརྡ་ལན་ཞིག་སྤྲད་དགོས་པ་རེད་ཅེས་གསུངས་པ་དང་། They are expected from those who invest the most in that. And the European Union is, in this respect, with all its imperfections and mistakes, a world power. Now it's our turn to give one of these long-awaited answers. Thank you very much. ཅིང་སྐབས་དེའི་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་མོལ་མ་རི་ལགས་ཀྱིས་མཚོན་པའི་ཁྱོན་ཡུ་རོབ་གྲོས་ཚོགས་འཐུས་མི་30ལྷག་ནས་ཐེངས་འདིའི་རྒྱ་ནག་གཞུང་གི་བྱ་སྤྱོད་ཐོག་ལ་ཡ་སྐྱོན་བརྗོད་ཤུགས་ཆེ་བྱས་འདུག་པ་མ་ཟད། རྒྱ་ནག་གཞུང་གི་ཐག་གཅོད་དེ་བཞིན་ཕྱིར་འཐེན་མ་བྱས་བར་དུ་ཡུ་རོབ་མཐུན་ཚོགས་དང་རྒྱ་ནག་དབར་གྱི་ཚོང་འབྲེལ་གྱི་གྲོས་མཐུན་དེ་བཞིན་གནས་སྐབས་རིང་གྲང་སེལ་གཏང་རྒྱུ་ཡིན་ཞེས་རྒྱ་ནག་གཞུང་ལ་ཡ་ཉེན་བརྡ་ཡང་བཏང་ཡོད་པ་རེད་འདུག། གནད་དོན་དབྱེ་ཞིབ་པ་ཚོའི་ངོས་ནས་ད་ལན་ཡུ་རོབ་གྲོས་ཚོགས་ནང་དུ་ཚ་ཚ་འུར་འུར་བྱུང་བའི་བགྲོ་གླེང་གི་ལས་རིམ་དེའི་བརྒྱུད་ནས། རིང་མིན་རྒྱ་ནག་དང་ཡུ་རོབ་མཐུན་ཚོགས་དབར་གྱི་རྩོད་རྙོག་དེ་བཞིན་ཆེ་རུ་འགྲོ་རྒྱུའི་ཉེན་ཚབས་ཡོད་པ་དང་། ལྷག་པར་དུ་རིང་མིན་ཕྱི་ཟླ་7པའི་ནང་དུ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་སྲིད་འཛིན་དུ་བསྐོས་ཏེ། ཡུ་རོབ་ནང་དུ་གཞུང་འབྲེལ་འཚམས་གཟིགས་ཐེངས་དང་པོ་དེ་གནང་གཏན་འཁེལ་ཡོད་པ་དང་། གནད་དོན་དབྱེ་ཞིབ་པ་ཚོས་འཚམས་གཟིགས་དེའི་བརྒྱུད་ནས་ཡུ་རོབ་དང་ཨ་རི་བར་གྱི་འབྲེལ་ལམ་བསྐྱར་གསོ་བརྒྱུད་མ་འོངས་པར་རྒྱ་ནག་ལ་གདོང་ལེན་གྱི་ཐབས་ཇུས་གསར་པ་ཞིག་འཛིན་རྒྱུའི་ངོས་འཛིན་ཡང་ཞུ་བཞིན་ཡོད་པ་རེད། ཡུ་རོབ་རྒྱལ་ཁབ་སུད་སི་ནས་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གསར་འགོད་པ་དགའ་གདོང་དབང་གྲགས་ནས།